ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་མར་ཁོ་རུ་པི་ཡོ་མཆོག་གིས་ཕྱི་ཟླ་2པའི་ཚེས་17ཉིན་བོད་ཀྱི་ལོ་གསར་ཚེས་ལ་ཉེ་བའི་དུས་སྐབས་སུ་ཡོངས་ཁྱབ་ཀྱི་གསལ་བསྒྲགས་ཤིག་སྤེལ་ནས། བོད་མི་གཙོ་བོར་གྱུར་པའི་བོད་ཀྱི་ལོ་གསར་སྲུང་བརྩི་ཞུ་མཁན་ཡོངས་ལ་འཚམས་འདྲི་མཛད་གནང་འདུག་ཁོང་གིས་དེ་དང་མཉམ་དུ། བོད་མི་ཚོའི་ངོས་ནས་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་དང་བཅས་པ་སྲུང་བརྩི་ཞུ་བཞིན་པ་དེར་ཁོང་གིས་ཨ་མི་རི་ཀའི་ངོས་ནས་རྒྱབ་སྐྱོར་ཞུ་རྒྱུ་ཡིན་པའི་གསལ་བཤད་གནང་ཡོད་པ་རེད། དེ་དང་ཕྱོགས་མཚུངས། ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱི་ཁྱབ་ཁོངས་སུ་ཡོད་པའི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་ངལ་རྩོལ་སྡེ་ཚན་གྱི་ནང་དུ་དྲུང་ཆེའི་ལས་རོགས་བློན་ཆེན་རིམ་པ་བཞི་པའི་གོ་གནས་ཡོད་པ་རི་ལི་བྷརན་སི་མཆོག་བོད་དོན་དམིགས་བསལ་འབྲེལ་མཐུད་པར་བསྐོ་གཞག་གནང་ཡོད་པའི་གསལ་བསྒྲགས་གནང་འདུག་ཡང་བོད་ནང་ལོགས་ནས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གནས་ཚུལ་འབྱོར་བ་ཞིག་ལྟར་ན། བོད་རྒྱལ་ས་ལྷ་ས་གཙོ་བོར་གྱུར་པའི་གྲོང་ཁྱེར་ཁག་གི་ནང་དུ་རྒྱ་ནག་གཞུང་གིས་འགྲོ་འདུག་སྤྱོད་གསུམ་ལ་དམ་དྲག་གིས་མཚོན་པའི་ས་ཚིགས་ཁག་ཏུ་འགག་སྒོ་བཙུགས་བྱས་ཞིབ་བཤེར་ནན་པོ་བྱེད་བཞིན་ཡོད་པའི་གནས་ཚུལ་འགྲེལ་བརྗོད་གནང་གི་འདུག་དེ་མཚུངས། བོད་པའི་ལས་བྱེད་ཟུར་པ་ཚོའི་ནང་ལ་ཡང་ནི་གཞུང་གི་མི་སྣ་འཇོག་བྱས། ཞི་ཅིན་ཕིང་གིས་བོད་ཐོག་ལ་གཏམ་བཤད་བྱས་པ་ཁག་ལ་སློབ་སྦྱོང་བྱེད་དགོས་པ་དང་། དགོན་སྡེ་གྲྭ་ཚང་ཁག་ལ་མཆོད་མཇལ་སོགས་ལ་དམ་དྲག་བྱེད་ཀྱི་ཡོད་པའི་གནས་ཚུལ་འབྱོར་བཞིན་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གནས་ཚུལ་སྙན་སྒྲོན་ཞུ་གི་ཡོད།